ཉ། བློ་བཟང་བཀྲ་ཤིས་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་དུས་ལས་འདའ་བར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་དུས་ལས་འདའ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་ཐམས་ཅད་འདའ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་ཀྱིས་བསགས་པའི་སྐྱོན་རྣམས་ལ་གནས་པར་གྱུར་ཅིག། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གིས་བློ་གྲོས་ཀྱིས་ནི་དེ་ལ་ནི་ཐབས་རྣམས་མཐའ་རུ་བསལ་བའི། དེ་ནི་དེ་སྔོན་གྱི་ཞིང་སེམས་ཉིད་ཤེས་བྱ་ཀུན་ལས་པ་མཛད། གང་དག་སྲིད་པའི་རྩ་ར་མ་རིག་མུན་པའི་སྡུག་བསྔལ་ཆེ་སེལ་བའི། དུས་ཚོད་གང་ལ་བུ་ཆུ་རྩ་ཚིག་ཡིན་ལ་ཐུགས་ཆུང་ཡང་འདི་སོང་། དུས་ར་ཕྱི་རབས་ཉིན་མོ་གཉིད་ལོག་ལུས་ཆེ་བྱ་རབ་ཏུ་བརྩི་ཅིང་། མ་རིག་མུན་སེལ་ལས་གང་ཉེ་སྒོ་ཇི་སྙེད་ཅིང་ཚིག་རེ་དུ་ན། དུས་ར་ཡ་ཆེ་ས་ཆེ་རྩ་ཚིག་ཡིན་ཏེ་ནོར་འཁྲུལ་བྱ་སྲིད་གཙོ་བོ་གོ་ཤེས་ད་ཆེ་ལ་ཅི་ནི་ཅི་ཅི་འཇའ་ལུས་མི་སྲིད་འཇམ་དབྱངས་དུ། ཨོཾ་ར་པ་ཙ་ན་དྷཱིཿ་དྷཱིཿ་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 ཙན་དན་གྱི་ཆེ་ར་འོད་ཟེར་གྱིས། ད་ལོ་བཙུན་མོ་འབར་ར་ས་ནས་ཀ་རེ་འདི་ཅི་གཞོན་ནུ་དུ་པ་ཡི་ལོ་ནུ་བུ་མོ་ནོ་ཙི་དེ་སོ་ཅི་ན་ཡོང་ལ། ཨོ་ཡ་ཐུགས་རྗེ་ཆེ། ལོ་ཚང་བཀྲ་ཤིས་ལགས། ཨ་ཡ། ཨ་ནི་ཁ་སང་ང་ཅིག་སློབ་ཚན་སྒྲུབ་བྱ་དེ་ཚོ་ནང་དྲི་བ་ཡོད་པས། ཁ་སང་ང་ཚོ་དཔེར་བརྗོད་བྲིས་སྟངས་སྦྱངས་རེད་རེད་བ། དཔེར་བརྗོད་བྲིས་སྟངས། རྣམ་དབྱེ་གཉིས་པ་གི་ཅིག་དཔེར་བརྗོད་བྲིས་ཡོད་རེད། རྣམ་དབྱེ་བཞི་པའི་གི་དཔེར་བརྗོད་བྲིས་ཡོད་རེད། རྣམ་དབྱེ་བདུན་པ་གི་ཅིག་དཔེར་བརྗོད་བྲིས་ཡོད་རེད། རྣམ་དབྱེ་དེ་གཉིས་ཀ་ཅིག་དཔེར་བརྗོད་བྲིས་ཡོད་ར། ད་དེ་རིང་ཚེ་སྐབས་ཀྱི་དང་པོ་དེ་བར་དུ་དྲི་བ་ཡོད་པས། དེ་བར་དེ་གཉིས་བར་དུ་དྲི་བ་ཡོད་པས། དྲི་བ་མེད་དོ། གོང་ས་སྒྲོལ་མས། རྒན་ལགས། དྲི་བ་ཡོད་པས། དྲི་བ་མེད། རྣམ་དབྱེ་གཉིས་པ་གི་ཅིག་དཔེར་བརྗོད་བྲིས་སྟངས་ཤེས་སོང་། དེ་མགོ་ཚོས་མ་སོང་། རྣམ་དབྱེ་གཉིས་པ་གི་ཅིག་དེ་ like སློབ་གྲྭ་ནང་ལ་ like སློབ་གྲྭ་ནང་དུ། སློབ་གྲྭ། སློབ་གྲྭ་ནང་དུ། ད་སློབ་གྲྭ་ནང་དུ་ལབ་ན་བྱ་བའི་ཡུལ་ཆགས་སོང་བ། སློབ་གྲྭ་དེ་བྱ་བའི་ཡུལ་རེད་བ། ད་བྱ་བ་བྱེད་པ་ཞིག་སྟོན། བྱ་བ་ག་རེ་བྱེད་གས། སློབ་གྲྭ་ནང་དུ་ཡི་གེ་བྲིས་ལབ་ན་འགྲིག་གོ་རེད། སློབ་གྲྭ་ནང་དུ་རྩེད་མོ་རྩེ་ལབ་ན་འགྲིག་གོ་རེད། སློབ་གྲྭ་ནང་དུ་གད་ཕྱིས་ཕྱིས་གད་ཕྱགས་ལབ་ན་འགྲིག་གོ་རེད། ར། སློབ་གྲྭ་ནང་དུ་གཙང་མ་བཟོས། ག་རེ་བྲིས་ན་བྱ་བ་ཨེག་ཤན་དགོས་རེད། ག་རེ་བྱེད་གས། སློབ་གྲྭ་ནང་དུ་ག་རེ་བྲིས། སློབ་གྲྭ་ནང་དུ་སློབ་སྦྱོང་བྱེད་ཀྱི། སློབ་སྦྱོང་བྱེད་པ་དེ་ཨེག་ཤན་རེད་བ། བྱ་བ་བྱེད་དགོས་རེད་བ། གོ་སོང་ཟེར་གོ་སོང་རེད་མེད། གོ་སོང་། བྱ་བའི་ཡུལ་ལ་བྱ་བ་བྱེད་པ་ཞིག་སྟོན་དགོས། ཨ་ནི་རྣམ་དབྱེ་བཞི་པ་དེ་ག་རེ་སྟོན་དགོས་རེད། བློ་བཟང་བཀྲ་ཤིས། རྣམ་དབྱེ་བཞི་པ། ད་དེབ་ལྟ་དགོས་མ་རེད་ཨ་ཙི། དེབ་ལྟ་ན་ག་རེ་བྱེད། རྣམ་དབྱེ་བཞི་པ། རྟ་ལ་རྩྭ་བྱིན། རྟ་ལ་རྩྭ་བྱིན། ཨ་ནི་དཔེར་བརྗོད་གསར་པ་གཞན་པ་ཅིག་སྦྱར་དང་། ག་རེ། རྣམ་དབྱེ་བཞི་པ་ག་རེ། རྣམ་དབྱེ་བཞི་པ་སློབ་ཕྲུག་རུ། སློབ་གྲྭ་རུ་སློབ་ཕྲུག་ལབ་ན་འགྲིག་ར། སློབ་གྲྭ་རུ་སློབ་ཕྲུག་ལབ་དེ་རྣམ་དབྱེ་བདུན་པ་མ་རེད། དེ་ནས་རེད་བ། རྣམ་དབྱེ་བདུན་པ་རེད་བ། སློབ་ཕྲུག་རུ་སློབ་ཕྲུག་ཞེས། ད་ལྟ་རྟ་རུ་རྩྭ་སྦྱིན་ལབ་ཡིན་པ། རྟ་རུ་རྩྭ་སྦྱིན་ལ་ག་རེ་ཁྱད་པར་འདུག་ལས་ཀ་བྱེད་ཀྱི་རེད་བ། མ་རེད་མ་རེད། དེ་ལྟར་རེད་བ། རྟ་རུ་རྩྭ་སྦྱིན་ལབ་ན་ལས་ཀ་བྱེད་ཀྱི་འདུག་རྣམ་དབྱེ་གཉིས་པ་དེ་འདྲ་བོ་འདྲ་བོ་རེད་དོ། སུ་ར་རུ་དུ་ན་ལ་དུ། ཨ་ཙི་འདི་ལྟར་ཕྲད་རེད་བ་ཡ། འདི་ལྟར་ཕྲད་རེད་བ་ཡ། རྣམ་དབྱེ་གཉིས་པ་དང་རྣམ་དབྱེ་བཞི་པ། རྣམ་དབྱེ་བཞི་པ་གཉིས་པ་རུ་ག་རེ་ཁྱད་པར་འདུག་ཧ་གོ་མ་སོང་། གཅིག་རྟ་ལ་རྩྭ་སྦྱིན་འདུག་ཨ། གཅིག་སློབ་གྲྭ་རུ་ལས་ཀ་བྱེད་འདུག་ཨ། སློབ་གྲྭ་རུ་གཙང་མ་བཟོས་ལབ་འདུག་ཨ། No. Oh, རྣམ་དབྱེ་གཉིས་པ་ས་ཆ་ཅིག་སྟེང་ས་ཆ་ལས་ཀ་བྱེད་པ་ཅིག་སྟོན་གྱི་འདུག་ཨ། བྱ་བའི་ཡུལ་ལ་ལས་ཀ་བྱེད་རྒྱུ་སྟོན་གྱི་འདུག་ཨ། ཨ་ནི་གཅིག་རྟ་རུ་རྩྭ་སྦྱིན་ལབ་ན། མི་གཅིག་གིས་ལས་ཀ་བྱེད་པ། རྟ་དེ་བྱ་བའི་ཡུལ་རེད། རྟ་དེ་བྱ་བའི་ཡུལ་མ་རེད། བྱ་ཡི་ཡུལ། བྱ་ཡི་ཡུལ་རེད། ཡིན་ན་ཡང་སེམས་ཅན་གྱི་རེད་བ། དེ་ལྟར་རེད། རྣམ་དབྱེ་བཞི་པ་ག་ཅིག་གོ་དོན་ག་རེ་ཧ་གོ་མེད། གོ་དོན་རྣམ་དབྱེ་བཞི་པ་དགོས་ཆེད་གོ་དོན་ནི་བྱ་ཡི་ཡུལ་ལ་བྱ་བ་བྱེད། དགོས་ཆེད། ཡུལ་དང་གཙོ་བོར་སྟོན་པའི། བྱ་བའི་ཡུལ་ལ་བྱ་བ་བྱེད་པ། གཙོ་བོར་སྟོན་པའི་དོན་ལ་ དོན་གྱི་ཁྱད་ལྡན་པ་ཞིག་ལ་རྣམ་དབྱེ་བཞི་པ་དགོས་ཆེད་ཟེར། རྣམ་དབྱེ་བྱ་བའི་ཡུལ་ལ་བྱ་བ་བྱེད་པ་དགོས་པ་གཙོ་བོར་སྟོན་པ་ལ་མི་འདོད། བྱེད་པ་ལ་བྱ་ལ་བྱ་བ་ བྱ་བ་བྱེད་པ་དགོས་པ་གཙོ་བོར་ དགོས་པ་གཙོ་ བྲིས་འདུག་དགོས་པ་གཙོ་བོར་བྲིས་འདུག་གཙོ་བོར་སྟོན་ལ་ལ་བྱ། དགོས་པ་ལ་བྲིས་འདུག་ཨ། དགོས་པ་ལབ་ན་ག་ལ་གོ་རེད། དགོས་པ་ལབ་ན་མིང་རེད། མིང་རེད། No, need, NEED མ་རེད། ཨོ་need རེད་བ། རྟ་ལ་རྩྭ་སྦྱིན་ལབ་དུས་ཙམ་པ་རྟ་ལ་རྩྭ་དགོས་རེད་པས། རྟ། Horse need དགོས་ཀྱི་རེད། grass. ཨོ་མི། རྟ་ལ་རྩྭ་དགོས་རེད་པས། སློབ་གསོ་ལ་ཨོ་དགོས་ཀྱི་རེད། ཨ་ནི་འོ་དེ་need ཆགས་ཀྱི་རེད་པས། need ཆགས་ཀྱི་རེད། འགྲིག་གི་འདུག་རྟ་ལ་རྩྭ་འགྲིག་གི་འདུག་འགྲིག་གི་འདུག་ཨོ། འགྲིག་གི་འདུག་མི། འདི། ཨོ། ཨ་ནི། སྨན་ལ་ཆུ་སྤྲད་ན་འགྲིག་གི་རེད། སྨན་ལ་ཆུ་སྤྲད། སྨན་ལ་ག་རེ། མི། མི། མ་གི་གུ་མི། མི། སྨན་ལ་ཆུ་སྤྲད། ཨོ། མེ་ལ་ཆུ་སྤྲད། མེ་ལ་མེ། མེ། མེ། མ་གི་གུ་མེ། མ་གི་གུ་མི་ལ་ཡ། མི་ལ། ཨོ། མ་གི་གུ་མེ། མི་ལ་ཆུ་སྤྲད། མི་ལ་ཆུ། འགྲིག་གི་ཡོད་རེད། མི་ལ་ཆུ་སྤྲད་ཟེར་ན། དེ་གལ་སྲིད་མི་དེ་ཁ་སྐོམ་དེ་ཡོད་ན། མི་དེ་ཁ་ཡ་ཡི་སྐོམ་བྱས་ཆུ་རང་དགོས་ཡོད་ན། ཨ་ནི་འགྲིག་གི་ཡོད་རེད། དཔེ་བཞག་ན། སྐོམ་པ་ལ་ཆུ་སྤྲད་ལབ་པ་ཆོག་ཟེར་འདྲ་འདྲ་ཞིག་བྱས་ན། སྐོམ་པ། ཁ་སྐོམ་གྱི་འདུག་བ་ང་ཚོ། ཁ་སྐོམ་ལབ་ཡོད་བ། ས་ག་བཏགས་སྐ་ན་རོ་སྐོ་མ་སྐོམ། ཁ་སྐམ་པ་ལབ་ཡོད་བ་ང་ཚོ། རེད་བ། གནམ་གཤིས་ཚ་བ་ཚ་བོ་ཡོད་དུས་ཙམ་པ་ཁྱོད་རང་ཁ་སྐམ་གྱི་འདུག་བ། ཆུ་བཏུང་མཁན་བྲོ་གི་མི་འདུག་ཡ་དེ་དུས། ཡང་ན་རྒྱུག་ཤར་རྒྱུག་ཤར་མང་པོ་ལེན། རྒྱུག་ཤར་ཀི་ལོ་མི་ཊར་15 20ལེན་ཚར་བའི་རྗེས་ལ་ལམ་སང་ཁ་སྐམ་གྱི་འདུག་བ། འོ་དེ་དུས་ཁྱོད་ལ་ཆུ་དགོས་རེད་དགོས་མ་རེད། དགོས་རེད་ཀྱང་། འོ་དེ་need ཆགས་རེད་བ། དེ་དུས་དེ་ཁ་སྐོམ་པ་ལ་ཆུ་སྤྲད་ཟེར། ཨ་ནི་བཀྲེས་པ་ལ། བཀྲེས་པ་ལབ་དུས་ཙམ་པ་ལ་གྲོད་ཁོག་ལྟོགས་མཁན་རེད་བ། གྲོད་ཁོག་ལྟོགས་མཁན་ལ་ཨ་ནི་ཁ་ལག་སྤྲད་ལབ་པ་རེད་བ། ཁ་ལག་སྦྱིན་འགྲོ་ལབ་ན་རྣམ་དབྱེ་ག་ཚོད་ཆགས་ཀྱི་རེད། རྣམ་དབྱེ་གཉིས་པ་ཆགས་ཀྱི་རེད། རྣམ་དབྱེ་བཞི་པ་ཆགས་ཀྱི་རེད། རྣམ་དབྱེ་བཞི་པ། ག་རེ་བྱས་ནས་རྣམ་དབྱེ་བཞི་པ་ཆགས་ཀྱི་རེད། ག་ཟེར་ན་need ལ་need མི་དེ་ག་ལ་ཁ་ལག་དགོས་ཀྱི་འདུག་བ། འོ་དེ་ཁྱད་པར་ཧ་གོ་འདུག་ཅེ་ཨ། རྣམ་དབྱེ་གཉིས་པ་དང་རྣམ་དབྱེ་བཞི་པ་གཉིས་བར་ལ་ཁྱད་པར་འོ་དེ་རེད་དོ། གཅིག་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཙམ་སྟོན་དགོས། བྱ་བའི་ཡུལ་ལ་ལས་ཀ་བྱེད་ཕྱོགས་གཅིག་པུ་སྟོན་དགོས། གཅིག་ག་རེ་སྟོན་དགོས་རེད། བྱ་བའི་ཡུལ་ལ་plus དགོས་པ་གཙོ་བོར་སྟོན་དགོས། བྱ་བའི་ཡུལ་ལ་བྱ་བ་བྱེད་པ་དགོས་པ་plus ག་རེ་ཡོད་རེད། དགོས་པ། དགོས་པ་ལབ་ན་need འདི་གཙོ་བོ་ཞིག་སྟོན་དགོས། འོ་འདི་ཁྱད་པར་བཞག་འདི་ཏོག་ཙམ་ཁྱད་པར་འཁྲུག་སྲིད་ཀྱི་རེད་ད་ཁྱོད་ཚོ་ནང་ཁུལ་ལ། ལོ། ཨོ་ཟེ། ད་དཔེ་བཞག་ན། ངས་འདི་ལོ་ཀུན་བཟང་སྒྲོལ་མས་དྲི་བ་གནང་བ། བསྟན་འཛིན་གྱིས། བསྟན་འཛིན་གྱིས། བསྟན་འཛིན་གྱིས་ས། ནགས་གསེབ་ཏུ་རོ། ནགས་གསེབ་ཏུ་ཨ་ནི་སེང་གེ་ལབ་ན། ནགས་གསེབ་ཏུ་སེང་གེ་ཤ་བ་ཟས་ལབ་ན་རྣམ་དབྱེ་ག་ཚོད་ཆགས་ཀྱི་རེད། ནགས་གསེབ་ཏུ་སེང་གེ་ཡིས་ཤ་བ་ཟས་ལབ་ན། རྒན་ལགས་ནགས་ཚལ་ག་རེ་རེད། ནགས་གསེབ་ལབ་ན་ཤིང་ནགས། དེ་ ནགས་གསེབ་ད་དཔེ་བཞག་ན་དེ་ལས་སླ་པོ་བཟོ་ཡ། ནགས་གསེབ་ཏུ་སེམས་ཅན་ཡང་ན་ནགས་གསེབ་ཏུ་སེང་གེ་ལབ་ན་རྣམ་དབྱེ་ག་ཚོད་རེད། ནགས་གསེབ་ཏུ་སེང་གེ་གཅིག་པུ། རྣམ་དབྱེ། རྣམ་དབྱེ་དྲུག་པ། རྣམ་དབྱེ་དྲུག་པ་ལ་ལ་དོན་གྱི་ཕྲད་ཡོད་རེད་པས། སུ་ར་རུ་དུ་ན་ལ་དུ་ཡོད་རེད་པས། རྣམ་དབྱེ་དྲུག་པ་ལ། རྣམ་དབྱེ་དང་པོ། རྣམ་དབྱེ་དང་པོ་ལ་ཕྲད་དགོས་རེད་མེད་པ་ནི། རྣམ་དབྱེ་དང་པོ་ལ་ཕྲད་མེད་པ་ཡ། ཁྱོད་རང་ད་ལྟ་ང་ཚོ་ལ་དོན་གྱི་ཕྲད་འགྲོ་བསྡད་ཡོད་པ། སུ་ར་རུ་དུ་ན་ལ་དུ་འགྲོ་བསྡད་ཡོད་པ། འོ་དེ་ལ་ནི་རྣམ་དབྱེ་གཉིས་པ་བཞི་པ་བདུན་པ་དེ་གཉིས་ཚད་ཀ་མ་དེ་མེད་པ། ལྔ་མ་དེ་མེད་པ། ཨོ། བདུན་པ། ག་རེ་ཟེར་དགོས། དེ་ག་ལ་རེད་ད། རྣམ་དབྱེ་བདུན་པ་ལ་ཤར་ད། ཧ་གོ་མ་རེད་ད། དེ་ག་ཐིག་རེད་ར་ཅོ། ཧ་གོ་མེད་ཡ། རྣམ་དབྱེ་བདུན་པ་ཡིན་པ་ཧ་གོ་མེད་ཡ། འདི་ག་ཁ་ནས་ལབ་ཤེས་ཡིན་པ། ངས་ཡག་པོ་བསམ་བློ་འཁོར་ཡིན། ན་ཡག་པོ་བྱས་ནས་བསམ་བློ་འཁོར་ཡིན། ག་ཅན་ཁྱོད་རྣམ་དབྱེ་བདུན་པ་ལས་དང་པོ་ང་དེ་དྲི་བ་དང་ང་དེ་ཚོད་དོགས་པ་ཟ་ཟ་ཁྱོད་ཧ་གོ་གོ་མ་བསམ་གི་འདུག་རྣམ་དབྱེ་བདུན་པ་ག་ཅན་ལས། ག་ཅན་ནས་རྣམ་དབྱེ་བདུན་པ། Like, རྣམ་དབྱེ་བདུན་པ་ག་རེ། རྣམ་དབྱེ་བདུན་པ་ག་རེ་དང་པོ། Like existence. མ་རེད་མ་རེད། འགྲིག་ཤག་འགྲིག་ཤག་འགྲིག་ཤག་རྣམ་དབྱེ་བདུན་པ་existence རེད། ག་བ་ལ་ existence ག་རེ། བོད་སྐད་དེ་ནི་ག་ལས་ག་རྣམ་དབྱེ་བདུན་པ་ལ། རྣམ་དབྱེ་བདུན་པ། Like དེ་ནི། དེབ་དེ་དེ། རྣམ་དབྱེ་བདུན་པ་ག་རེ། དེ་ནི། དེ་ནི། གཏན་དུ་གནས་པ་ས། ད་ existence ནགས་གསེབ་ཏུ་ཁྱོད་ཀྱི་སེང་གེ་ལབ་དེ་རྣམ་དབྱེ་བདུན་པ་རེད་ལ་རེད་བ། ནགས་གསེབ་ཏུ་སེང་གེ། ཤིང་ནགས་ནང་དུ་ཨ་ནི་ག་རེ་ཡོད་རེད་ལབ་ན་སེང་གེ་ལབ་དེ་ཡོད་རེད་ད། ད་སེང་གེ་ཤིང་ནགས་ནང་དུ་རེད་བ། ཤིང་ནགས་སུ་ཤ་བ་ཟས་ལབ་པ་ཡིན་ན། ཤིང་ནགས་སུ་ཤ་བ་ཟས་ལབ་ན་ཨ་ནི་རྣམ་དབྱེ་ག་ཚོད་ཆགས་ཀྱི་རེད། རྒན་ལགས་ཡང་བསྐྱར་ལབ་དང་། ཤིང་ནགས་སུ། ཤིང་ནགས་སུ། ཡང་ན་ད་ཡ་ཨེ་ཤ་ཤ་ཡ། ཤིང་ནགས་སུ་གོམ་པ་བརྒྱབ། ཤིང་ནགས་སུ་གོམ་པ་བརྒྱབ་ལབ་ན། རྣམ་དབྱེ་གཉིས་པ། ག་རེ་བྱས་ནས་རྣམ་དབྱེ་གཉིས་པ་ག་རེ་བྱས་ནས་ཆགས་ཀྱི་རེད། ཤིང་ནགས་སུ་གོམ་པ་བརྒྱབ་ལབ་ན། Like བྱ་བ། This བྱ་བ་དགོས་ར། Like བྱ་བ་དགོས་ར། བྱ་བ་གཅིག་པུ་དགོས་རེད། གཞན་པ་དགོས་མ་རེད། གཞན་པ་དགོས་རེད། Like བྱ་བ། བྱ་བ་གཅིག་པུ་དགོས་རེད། གཞན་པ་གང་དགོས་མ་རེད། ཡ་བློ་བཟང་བཀྲ་ཤིས་ག་ལ་ཡོད། གཞན་པ་དགོས་རེད། གཞན་པ་དགོས་རེད། ག་རེ་དགོས་རེད། གཞན་པ་ག་རེ་དགོས་རེད། ཏིས་གོ་ཏིས་གོ་ཏིས་གོ། གཞན་པ་ག་རེ་དགོས་རེད་ཀུན་བཟང་སྒྲོལ་མས། བྱ་བ་དགོས་རེད་དང་། གཞན་པ་མིང་དྲན་པ་བརྗེད་སོང་། ཡིན་ནའང་གཞན་པ་གཅིག་དགོས་རེད། ཨིན་ཇི་ཐོག་ནས་ལབ་དང་། ཡ་ཁྱོད་ཨིན་ཇི་ཡག་པོ་ཡོད། ཨིན་ཇི་ཐོག་ནས། Like a subject and a verb. Verb ག་ཅིན་དགོས་རེད། I don't know, like action. ཨ་ལེ་ལེ། Subject ལབ་རེད། Object ལབ་རེད། Subject ལབ་ན་སོ་སོ་བྱེད་ཡོད་མ་རེད་པས། Subject, like, དཔེ་བཞག་ན། Main. དགེ་རྒན་གྱིས་སློབ་ཕྲུག་ལ་སློབ་ཚན་ཁྲིད་ལབ་པ་ཡིན་ན། སློབ་ཕྲུག་དེ་ subject རེད། དགེ་རྒན་དེ་ subject རེད། དགེ་རྒན། དགེ་རྒན་ subject རེད་བ། Object དེ་ག་རེ་ཆགས་ཀྱི་རེད། སློབ་ཕྲུག་ཆགས་ཀྱི་མ་རེད། Yes. རེད་བ། ཨ་ནི་ད་ལྟ་དེ་སྐབས་སུ་ཤིང་ནགས་སུ་གོམ་པ་བརྒྱབ་ལབ་དུས་ཙམ་པ་ལ། ཤིང་ནགས་དེ་ག་རེ་ཆགས་ཀྱི་རེད། Subject ཆགས་ཀྱི་རེད། Object ཆགས་ཀྱི་རེད། Location. Object ཆགས་ཀྱི་རེད་བ། Object ཆགས་ཀྱི་འདུག་བ། ཁོ་ཚོ་ཆོས་ཡུལ་ཆགས་ཀྱི་འདུག་བ། འོ་དེ་མ་དཀྲུག་པ་ཕྱིན་མ་འདུག་བློ་བཟང་བཀྲ་ཤིས་ལབ་དང་། ས་ཆ་གཅིག་ལ་གཙོ་བོ་ས་ཆ་གཅིག་ལ་ལས་ཀ་བྱེད་ཀྱི་འདུག་བ། འོ་དེ་རྣམ་དབྱེ་གཉིས་པ་ཆགས་ཀྱི་རེད་བ། ས་ཆ་གཅིག་ལ་ལས་ཀ་བྱེད་ན་རྣམ་དབྱེ་གཉིས་པ་ཆགས་ཀྱི་རེད་བ། ད་ལྟ་ནད་པ་ལ་སྨན་སྤྲད་ལབ་པ་ཡིན་ན། ནད་པ་རུ་སྨན་སྤྲད་ལབ་པ་ཡིན་ན་ཏིས་གོ། དཀོན་མཆོག་འཛིན་གྲྭ་ལ་ཡོད། དཀོན་མཆོག་ཧོང་ག་ལ། ནད་པ་རུ་སྨན་སྤྲད་ལབ་ན་རྣམ་དབྱེ་ག་ཚོད་རེད། ཨོ་ག་རེ་ག་ནད་པ་རུ། ནད་པ་ལ་སྨན་སྤྲད་པ་ཡིན་ན། ནད་པ་ལ་སྨན་སྤྲད་ཡ་སྦྱོར་བ། ནད་པ་ལ་སྨན་སྤྲད་པ་ཡིན་ན་རྣམ་དབྱེ་ག་ཚོད་ཞིག་རེད། རྣམ་དབྱེ་གསུམ་པ་ལ། བཞི་པ། བཞི་པ་ཡ། ག་ཅི་ནས་བཞི་པ་ག་ཅི་ནས། ག་ཅི་ན། རྣམ་དབྱེ་བཞི་པ། རྣམ་དབྱེ་བཞི་པ་གི་མིང་ལ་འདྲི་ས་དང་པོ། རྣམ་དབྱེ་བཞི་པ་ག་རྣམ་དབྱེ་བཞི་པ་ག་རེད། རྣམ་དབྱེ་བཞི་པ་གི་མིང་ག་རེད། དེབ་མེད་གོ་ན། དེབ་མེད། ངེད་ཀྱི་བི་ཌིའོ་འདྲ་བཟོ་གི་འདུག་ལྟ་གི་མེད་པ་ཆེ་ཡ། མེད། ང་གུ་རུབ་ལ་མེད། དགེ་ཆོས་འཛིན་གྲྭའི་གུ་རུབ་ནང་ཡོད་མ་རེད་ཅོ། ང་གི་ཨ་མ་ཡོད་རེད། ཨ་མ་ལ་ལབ་དགོས་རེད་བ། ཨ་མ་ལགས་ཀྱི་བི་ཌི་ཡོ་བླུགས་བཞག་ཡོད་རེད། ང་ལྟ་བཅུག་དང་ལབ་དགོས་རེད། ཨོ་ཁོ་ན་ང་ཧ་གོ་མ་སོང་། རྒན་ལགས་བི་ཌི་ཡོ་བཏང་གི་ཡོད་རེད། དོ་སྣང་བྱེད་མ་གཏོགས་ལོ་ལྷག་ཡོད་ད། མགོ་མ་ཚོས་ལྷག་ཡོད་ད་ལོ། དེ་དོ་སྣང་བྱེད་མ་གཏོགས། ཨོ་རྣམ་དབྱེ་བཞི་པ་ག་རེ། རྣམ་དབྱེ་བཞི་པ་ག་རེ། དགོས་ཆེད་རོ། རྣམ་དབྱེ་བཞི་པ་དགོས་ཆེད། ད་འུ་ག་ལ་དགོས་ས་དགོས་ཆ་ར་མོ་ཆེད་དུ་ཅིག་དགོས་ཆེད་ཟེར། ནད་པ་རུ་སྨན་སྤྲད་ལབ་པ་ཡིན་ན། སྨན་དེ་སུ་ལ་དགོས་རེད། ནད་པ་ལ་དགོས། སྨན་དེ་སུ་ལ་དགོས་རེད། ནད་པ་ལ་དགོས་རེད་གི་ནད་པ་མ་ཡིན་པ་ལ་དགོས་རེད། ནད་པ། Patient. ནད་པ་ལ་སྨན་དགོས་རེད་བ། དཔེ་བྱས་ན། ཚ་བ་ན་མཁན་འདི་ལ་ཚ་བའི་སྨན་སྤྲད། ཆམ་པ་ན་མཁན་འདི་ལ་ཆམ་པའི་སྨན་སྤྲད། ར་གྲོད་ཁོག་ན་མཁན་འདི་ལ་གྲོད་ཁོག་གི་སྨན་སྤྲད། མགོ་ན་མཁན་འདི་ལ་མགོ་གི་སྨན་སྤྲད་ལབ་དུས་ཙམ་པ་ལ་ཁོ་ཚོ་དགོས་པ་གཙོ་བོར་སྟོན་གྱི་འདུག་བ། དགོས་ཆེད་ལབ་འདི་རེད་བ། ཆ་རིང་པོ་ཆེད་དང་ཆེད་ལབ་ན་ཆེད་དུ། For ལབ་དེ་རེད་བ། དབྱིན་ཇི་དུ་ནི་for ལབ་དེ། For you ལབ་དོ། For you ཆེད་དུ། ཆེད་དུ། སུ་གི་ཆེད་དུ། ཁྱོད་རང་གི་ཆེད་དུ། ནད་པ་ཁྱོད་རེད་བ། ཁྱོད་རང་གི་ཆེད་དུ་ཨ་ནི་ངས་སྨན་སྤྲད་ཀྱི་ཡོད་ད། དེ་བྱས་ནས་དགོས་ཆེད་ལབ་རེད་བ། དགོས་པ་དེ་ཆེད་དུ། དགོས་པའི་གི་ཆེད་དུ། ཧ་གོ་ས་རེད་བ། ད་རྣམ་དབྱེ་བདུན་པའི་ལབ་རེད་ད། ད་རྣམ་དབྱེ་བདུན་པ། རྣམ་དབྱེ་བདུན་པ་དེ་ལ་བྱ་བ་དགོས་རེད། བྱ་བ་དགོས་མ་རེད། ཡ་ཀུན་བཟང་སྒྲོལ་མ་ཡིན་ད། རྒན་ལགས། རྣམ་དབྱེ་བདུན་པ་ག་རེ། རྟེན་གནས་རེད་བ། བྱ་བ། Action ར། ཨེག་ཤན་དགོས་རེད་དགོས་མ་རེད། དགོས་མ་རེད། ག་རེ་བྱས་ནས། ག་རེ་བྱས་ནས་དགོས་མ་རེད། ག་རེ་བྱས་ནས་དེ་རྟེན་གནས་ར། Existence ར། དཔེར་བརྗོད་གཉིས་སྤྲད་དང་ང་ལ། རྣམ་དབྱེ་བདུན་པའི་རྟེན་གནས་ག་ཅིག་དཔེར་བརྗོད་གཉིས་སྤྲད་དང་། ཁ་སང་ངེད་ཀྱིས་བྲིས་བརྗོད་མ་བྲིས་མ་གཏོགས་ཁྱོད་རང་གསར་པ་རྩོམ་དང་། Existent, like, སློབ་གྲྭ་ནང་ལ་དེབ་འདུག་སློབ་གྲྭ་ནང་ལོགས་དེབ་འདུག་ཟེར། དེ་ན་ཕྲད་མི་འདུག་ཨ་ནི། སུ་ར་རུ་དུ་ན་ལ་ཏུ་ལ་ལ་དོན་གྱི་ཕྲད་བདུན་དེ་དགོས་རེད་བ། གཅིག་ད་དགོས་རེད་བ། གམ་ས་གམ། ནང་དུ། ནང་དུ་ར། ཡ་གཅིག་བྱས། གཉིས་པ་དེ། ག་རེ་ལབ་དགོས་རེད། ནང་དུ་གསར་འགྱུར་ཡོད་རེད། ནང་དུ་གསར་འགྱུར་ཡོད་རེད་ཟེར། Oh no. འགྲིག་ཤག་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 ཡག་པོ་འདུག་ཡག་པོ་འདུག་ག་བསམ་བློ་ནང་ལས་སླ་པོ་རེད་ཡ། འཛིན་གྲྭ་ནང་དུ་དགེ་རྒན་འདུག་འཛིན་གྲྭ་ནང་དུ་སློབ་ཕྲུག་འདུག་རེད་བ། ཆུ་ནང་དུ་ཉ། ཆུ་ནང་དུ་ཉ་འདུག་རེད་བ། ཞིང་ཁ་ནང་དུ་ཚལ། གྲོད་ཁོག་ནང་དུ་ཁ་ལག་འདུག་ར། ཐབ་ཚང་ནང་དུ་ཧ་ཡང་འདུག་ལ། ཐབ་ཚང་ནང་དུ་ཨ་མ་ལགས་འདུག་ར། ཨ་ནི་ལས་ཁུངས་ནང་དུ་པཱ་ལགས་འདུག་ད་ཡང་ལས་ཁུངས་ནང་དུ་པཱ་ལགས་ལས་ཀ་བྱེད་ཀྱི་འདུག་མ་ལབ་མ་འདུག་ཡང་འདི་རྟེན་གནས་བྱེད་ཀྱི་མ་རེད་ད། ཨོ་སོ། ལས་ཁུངས་ནང་དུ་པཱ་ལགས་འདུག་ར། ཨ་ནི་ག་རེ་འདུག་པཱ་ལགས་ཀྱི་གྲོད་ཁོག་ནང་དུ་ཨ་ནི་གཅིན་པ་འདུག་ག་རེ་ལབ་ན་འགྲིག་རེད་བ། ཨ་ནི་ག་རེ་འདུག་གཞན་པ། སྤང་ཐང་དུ་ཕྲུ་གུ་འདུག་ར། སྤང་ཐང་དུ་ཕྲུ་གུ་འདུག་ར། ཨ་ནི་ག་རེ་རེད། མོ་ཊ་ནང་དུ་ཀུ་ཤ་འདུག་སྤང་ཐང་ནང་དུ། སྤང་ཐང་དུ་རྩྭ་འདུག་ར། རྩྭ་ལྗང་ཁུ་འདུག་ལྡུམ་རའི་ནང་དུ་མེ་ཏོག་འདུག་ར། ག་རེ་བྲིས་བྲིས་རོ་ཡ། མེ་ཏོག་སྟེང་དུ། མེ་ཏོག་གི་སྟེང་དུ་ཨ་ནི་འབུ་གྲོག་མ། འབུ་གྲོག་མ་ཟེར་ག་ལ་རེད། བིས་ལ་ག་ལ་རེད། སྦྲང་མ། འོ་སྦྲང་མ་འདུག་སྦྲང་རྩི་འདུག་ར། མེ་ཏོག་གི་སྟེང་དུ་སྦྲང་རྩི་འདུག་དེ་ཁྱོད་རང་གི་དེ་ཀུན་གསལ་སྒྲོན་མེ་གི་མགོ་ལ་ཤིག་འདུག་ར། ག་ལ་ལ་ར། ཤིག་འདི་ག་རྟེན་གནས་ཆགས་ར། སྐྲ་འདི་ག་ཅི་རེད། མགོ་ལ་ཤིག་གི་དེ་ཤིག་འདི་རྟེན་གནས་ཆགས་ར། ཨ་ནི་གཞན་པ་ག་རེ་ཡོད་རེད། སོ། ཁ་གི་ནང་དུ་སོ་འདུག་ར། ཨ་ནི་སོ་གི་ནང་དུ། མགོ་ཡི་ནང་དུ་ཀླད་པ་འདུག་མགོ་ཡི་ནང་དུ་ཀླད་པ་འདུག་ར། ཨ་ནི་སོ་ཡི་སྟེང་། སོ་ཡི་ནང་ལོགས་ལ་ག་རེ། ཇརམ་སི་ལ་ག་རེ་རེད། Cavity. ཁེ་བི་ཊི་ལ་རེད། འོ་དེ་ཁེ་བི་ཊི་དེ་འདུག་ག་རེ་ལ་ལ་རོ་ཡ། ཨོ་ཡ། ད་འདི་གི་རྗེས་ལ་ག་རེ་འདུག་ང་ཚོ་རྣམ་དབྱེ་བདུན་པ། ད་དེ་གཉིས་ཀ་ཅིག་དཔེར་བརྗོད་ལ། ད་དེ་གཉིས་ཀ་ཅིག་ཁ་སང་དེ་གཉིས་ཀ་ཅིག་དཔེར་བརྗོད་མང་ཤོས་འགྲོ་ཞིག་བྲིས་ཡིན་པ་ང་ཚོ། ཡ་བློ་བཟང་བཀྲ་ཤིས་ཁྱོད་རང་ཡིན་ད། གསར་པ་ལ་གསར་པ་ཁ་སང་ཁྲིད་ཚར་ཆོག་མ་ལ། ལྟ་ན་འགྲིག་གི་ར། དེ་ནས་འདི་ནས་གསལ་པོ་བཟོས་ན་འགྲིག་གི་ར། ལྟ་ལྟ། བྱ་བའི་ཡུལ་དང་བྱེད་པ་པོ་གཉིས་ཀ་མེད་བཅུག་ཅིག་བོར་ད། འཇམ་པོ་ཡོད། འཇམ་པོ་ཡོད་ལབ་ན་འགྲིག་གི་ར། འཇམ་པོ་ཡོད། འཇམ་པོ་འདུག་དེ་ལ་ཡག་ད་ཞི་རུ་འཇམ་ལབ་ན་འགྲིག་ས་ར། ཞི་རུ་འཇམ། ཞི་རུ་འཇམ། ར་ཞི་རུ་འཇམ་ལབ་དུས་ཙམ་པ་ལ་འཇམ་པོ་འཇམ་པོ་ཆགས་ཀྱི་འདུག་ལྟ་འགྲོ་རེད། འཇམ་པོ་འཇམ་པོ་དུ་འགྱུར། འདི་རུ་ལས་ཀ་བྱེད་དུ་འགྱུར་འགྲོ། ཁྱད་ཆོས་སྦྱོར་བ། ཁྱད་ཆོས་སྦྱོར་བ། ཁྱད་ཆོས། ཁྱད་ཆོས་འདི་ལ་ཏོག་ཙམ་འགྱུར་བ་འགྲོ་དུ་འགྱུར། འཇམ་པོ་ཡོད་ལབ་ན་མ་འགྲིག་པ་དེ་མེད་རྒྱུ་འགྲོ་སྲིད་དུ་ཡ། ཡིན་ནའི་ཁ་ལ་བྱ་བའི་ཡུལ་དང་བྱེད་པ་པོ་གཉིས་ཀ་སྟོན་གྱི་དེ་མི་འདུག་བ། ཡིན་ནའི་ཞི་རུ་འཇམ་འགྲོ་ལབ་ན་ཡང་ཁྱད་ཆོས་དེ་ག་རང་ལ་ཡང་ཏོག་ཙམ་འགྱུར་བ་འགྲོ་དུ་འགྱུར་འགྲོ་ཅིག་བཟོ་བཅོས་འགྲོ་རྒྱབ་ཏུ་འགྱུར་འགྲོ་ཅིག་ཨ་འདྲ་འགྲོ་ཞིག་སྟོན་ཐུབ་ན་ཡག་པོ་འདུག་ཨོ་ཡ་ཡ། ཨ་ནི་གཞན་པ་གཞན་པ་ཡོད། གཉིས་གསུམ་ཡོད། གཞུང་པོ་ཡོད་ལབ་ན་འགྲིག་གི་རེད། ཞིམ་རུ་འགྱུར། ཞིམ་རུ་འགྱུར། ཨོ་དེ་འདྲ་འགྲོ་ཞིག་བཙོག་པ་ཆགས་ཤག་བཙོག་པ་འདུག་བཙོག་པ་འདུག་ལབ་ན་ཁྱད་མཚར་རེད། བཙོག་ཏུ་གནས། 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 བཙོག་རུ། བཙོག་ཏུ་འགྱུར། འོ་ན་བཙོག་ཏུ་བྱུང་། གཙང་དུ་བྱུང་ན་འགྲིག་ག་གཙང་དུ་བྱུང་། གཙང་དུ་བྱུང་ངས། ཨོ། གཙང་རུ་བཟོས། གཙང་རུ་བཟོས། འོ་དེ་ཡག་པོ་འདུག་གཙང་རུ་བཟོས། གཙང་དུ་བྱུང་། ཡ་ཡ་འགྲིག་ཤག་འགྲིག་ཤག་ལགས་སོ་འགྲིག་ཤག་ཐུགས་རྗེ་ཆེ། ཡ་ཀུན་བཟང་སྒྲོལ་མ་ཡིན་ད། ཨ་རྒན་ལགས། དེ་གཉིས་ཀ་ཅིག་དཔེར་བརྗོད་གཉིས་གསུམ་ཅིག་ལབ་དང་། དེ་གཉིས། ཁ་སང་དེ་གཉིས་ཀ་ཅིག་དཔེར་བརྗོད་མང་པོ་འགྲོ་ཡིན་པ། ཁ་སང་དེ་གཉིས་འགྲོ་སོང་། ངས་ཡག་པོ་གོ་ཐུབ་མ་སོང་། བྱ་བའི་ཡུལ་དང་བྱེད་པ་པོ་གཉིས་ཀ་མེད་འཇོག་རྒྱུ་དགོས་རེད། དཔེ་བཞག་ན་འོད་དུ་འབར། རབ་ཏུ་འགྱུར། ཀུན་ཏུ་གནས། བསམ་དུ་བྱུང་། རེད་བ། གཅིག་ཨེག་ཤན། བྱ་བ་ལས་ཨེག་ཤན་འདི་ལ་ཨེག་ཤན་བྱེད་ས་གི་ཡུལ་དང་ཨེག་ཤན་བྱེད་ས་གི་བྱེད་པ་པོ་གཉིས་ཀ་མེད་འཇོག་ཅིག་ཤིན་ཏུ་འཚེར། དཔེ་བཞག་ན་ངས་ཀྱིས་ཁྱོད་ལ་དྲི་བ་བཏང་དུས་ཙམ་པ་ལ་ཀུན་བཟང་སྒྲོལ་མས་ཁྱོད་ཁ་ཤས་འདུག་རྒན་ལགས་ང་དྲི་བ་བཏང་གི་རེད་ཟེར་བ་ང་འཚེར་གྱི་འདུག་ལབ་ཡ་སྦྱོར་བ་ཤིན་ཏུ་འཚེར། ཤིན་ཏུ་འཚེར། ཧ་ཅང་གི་འཚེར་སོང་ལབ་ཡ། ཁག་པོ་འདུག་དེ་ཏིས་ཁག་པོ་རེད། དེ་གཉིས་ཀ་ཅིག་དཔེར་བརྗོད་དེ་ཏིས་ཁག་པོ་རེད། ང་ཡང་ཡག་པོ་ཤེས་མེད་དེ་གཉིས་དེ་སྐོར་ལ། ང་ཡང་སྔོན་མ་སྦྱང་དུས་ཙམ་པ་ལ་མགོ་མ་ཚོས་ལྷག་བསྡད་ཡིན་པ། རྒན་ལགས་འདི་འགྲིག་གི་རེད་པས། སླ་པོ་འདུག་ལབ་ན་འགྲིག་གི་རེད་པས། སླ་པོ་འདུག easy. It's easy. འགྲིག་གོ་འགྲིག་གོ་སླ་པོ་འདུག་ལས་སླ་པོ་འདུག་ལས་སླ་རུ་གནས། ལས་སླ་དཀར་པོ་འདུག་དཀར་པོ་འདུག་དམར་པོ་འདུག་སེར་པོ་འདུག་ལྗང་གུ་འདུག་ལས། འོ་དེ་ཕལ་ཆེར་ག་འདྲ་ཡིན་ན་ཞིག་བྱ་བའི་ཡོད་ཅིག་བདེ་པོ་དེ་མི་འདུག་ད་ང་ཡི་ད་ནི་དེ་འདྲ་རུ་ལ་རོ། ང་ཚོས་ནམ་རྒྱུན་དེ་འདྲ་བེད་སྤྱོད་བཏང་གི་ཡོད་མ་རེད། དཀར་པོ་འདུག་སེར་པོ་འདུག་ལྗང་གུ་འདུག་ལབ་ནས་ཡོད། འདུག་འདུག་འདུག་ཞེ་དྲག་བེད་སྤྱོད་བཏང་གི་མེད། ཡིན་ན་ཡང་མ་འགྲིག་པ་བས་མ་འགྲིག་པ་རེད་ལབ་ན་བས་ལབ་ཐུབ་ས་མ་རེད། དེ་ཁ་ཚ་གཉིས་ཀ་བྱ་བའི་ཡུལ་དེ་བྱེད་པ་པོ་གཉིས་ཀ་མེད་རེད་མི་འདུག་བ། མི་འདུག་བ། ཡ། འདི་ལབ་ལབ་བར་ད། དམར་དུ་གནས། ད་ཁྱོད་ལབ་ན་ད་དཀར་པོ་འདུག་ལབ་ན་དཀར་དུ་འགྱུར། རེད་བ། བློ་བཟང་བཀྲ་ཤིས་དཀར་དུ་འགྱུར་ལབ་ན། བློ་བཟང་བཀྲ་ཤིས་ལ་བློ་བཟང་བཀྲ་ཤིས་ཕར་ཕུད་ཅིག་དཀར་དུ་འགྱུར་འདི་ག་རེ་བྱེད་འདུག་ཁོ་ཆེ་ག་ས་དེ་ཁྱད་ཆོས་ཤིག་སྟོན་གྱི་འདུག་བ། རེད་བ། འོ་འདི་འགྲིག་གོ། བློ་བཟང་བཀྲ་ཤིས་དཀར་པོ་འདུག་བློ་བཟང་བཀྲ་ཤིས་ནག་པོ་འདུག་བློ་བཟང་བཀྲ་ཤིས་སེར་པོ་འདུག་བློ་བཟང་བཀྲ་ཤིས་ལྗང་གུ་འདུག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 ་ལབ་ན་ཅིག་བདེ་པོ་མི་འགྱུར་འགྲོ་ཞིག་འདུག་ཅིག་མ་འགྲིག་དུ་འགྱུར་འགྲོ་ཅིག་ཡིན་ན་ད་ཡང་དཔྱད་པ་བྱས་ན་ཡང་འགྲིག་འགྲིག་འགྲིག་དུ་འགྱུར་འགྲོ་ཅིག་ཨ་འདྲ་རུ་འགྱུར་བ་བཏང་བར་དཀར་དུ་འགྱུར། བསམ་དུ་གནས། རེད་བ། དམར་དུ་འགྱུར་ལབ་འགྲོ། རེད་བ། དང་པོ་རུ་ཆགས། དང་པོ་རུ་ཆགས། དང་པོ་ཆགས། སྐམ་པོ་ཆགས། སྐམ་པོ་ཆགས་ཟེར་བ་འགྲིག་རྒྱུ་རེད། སྐམ་པོ་ཆགས། སྐམ་རུ་འགྱུར། སྐམ་རུ་འགྱུར་ལབ་རེད་བ། ཡ་ཡ། དང་པོ། Or. འགྲིག་འགྲིག་ཤག་ཨི་དེ་བོ་འགྲིག་བོ་དེ་བོ་དེ་འགྲིག་ཤག་ད་རྣམ་དབྱེ་བདུན་པའི། རྣམ་དབྱེ་བདུན་པའི་གི་ནང་ཚན་ཚེ་སྐབས་དེ་རེད། ད་རྣམ་དབྱེ་བདུན་པའི་གི་ནང་ཚན་ཚེ་སྐབས་དེ། ཚེ་སྐབས་ལ་ག་རེ་ག་རེ་བྲིས་ཡ་ཡིན། ཚེ་སྐབས་ལ། ཚེ་སྐབས་ལབ་ན་ག་རེ་ལབ་དགོས་རེད། དུས་སྟོན་པ་ལབ་དགོས་རེད། ད་དུས་ཚོད་སྟོན་པ། རེད་བ། དུས་ཚོད་སྟོན་པ། ད་ང་ཚོ་དུས་ཚོད་མི་འདུག་ཨ་ཡེ་ཤི་ཀ། དུས་ཚོད་རྫོགས་སོང་ད་ཤག་ཚེ་སྐབས་དེའི་སྐོར་ལ་ཚན་ཞོག་དེ་ནི་ང་ཚོ་བགྲོ་གླེང་འདི་ཁོ་རང་ལ་ཆུ་ཚོད་ཕྱེད་ཀ་སྐོར་ཟ་སོང་། ཨོ་ཡ། འགྲིག་ཤག་འགྲིག་ཤག་